ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་ཡུ་ཊུབ་ཆེ་ནལ་ལ། ཨ་ནི་དེ་རིང་ཉིན་ཐོ་ཁོ་ག་རེ་ལབ་ན། དེ་རིང་རེས་གཟའ་ཉི་མ་ཡིན་པ་སོང་ཙང་ཨ་ནི་ང་ཚོ་ཨ་ཅག་དང་ཨ་ཅག་གི་ནི་ཧ་སི་བེན་ཐུབ་བསྟན་ལགས་ཨ་ནི་ཚེ་རིང་ང་ཚོ་ཁ་ལག་མཉམ་དུ་ཟ། ཨ་ནི་ཁོང་ཚོ་གཉིས་ཕར་འགྲོ་ཡ་རེད་ར། དེ་རིང་ཉི་མ་མཐའ་མ་དེ་ང་ཚོ་ཁ་ལག་ཟ་ནས་བསྡད་ཡིན་དེ། ཚེ་རིང་། ཨ་ནི་ད་དེ་རིང་ཁ་ལག་ག་རེ་ཟ་ཡིན་ལབ་དགོས། ཅི་ཀན་བི་རི་ཡ་ནི་ཅིག་བཟོ་ཡིན་ར། དེ་ཅི་ཀན་བི་རི་ཡ་ནི། ཅི་ཀན་བི་རི་ཡ་ནི་ཆ་ལ་ཕག་ཤ་རྔོ་རྒྱག་ཆོག་དེ་ནམ་ཡང་ཟ་མ་མྱོང་ར། དེ་ཕག་ཤ་རྔོ་རྒྱག་ད་དེ་རིང་ཊེ་སི་ཊི་ཅིག་བྱས་ཡིན། རེད་རེད་རེད། ཨ་ནི་པད་ཚལ་ཅིག་རྔོ་ཡོད། པད་ཚལ། ཨ་ནི་གྲང་ཚལ་ཅིག་ཡོད། གྲང་ཚལ་ཅིག་འདུག་ཨ་ནི་ཅཊ་ནི་ཡོད། ཅཊ་ནི་ཡོད། དེ་འདི་ཨེ་ཤི་ལ་ཀོ་ཀོ་ཀོ་ལ། ཆོས་ར་ན། འདིའི་མིང་ལ་ ཀོ་ཀོ་ནཊ། ཡ་ཐུབ་བསྟན་དང་ཁྱོད་ཚོ་ཅེར་སི་ཡིན་ད། ཅེར་སི། ཨེ་འདྲ་བྱས་ནས་པར་ཅིག་གི་ད། ཅེར་སི་གད་མོ་ཤོར་ད། ཅེར་སི། ཨ་ནི་ཁོང་ཚོ་གཉིས་བྱ་བ་ལམ་འགྲོ་ད་ནི། ནད་མེད་ཚེ་རིང་ནི་ཁོ་རང་གཉིས་མི་ཚེ་ཐག་ཆོད་པའི་བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན་ར། ཡ་ཞལ་ལག་དང་ཞལ་ལག་མཆོད་ད། རྒྱལ་བ་དཔལ་གྱི་བུ་ལ་བཀའ་དྲིན་ཆེ། པདྨ་འབྱུང་གནས་གོ་ལ་འདི་འདྲ་མེ་ཏོག་དང་ལྷ་རྣམས་སུ་འདུ། ཨོ་རྒྱན་རིན་པོ་ཆེ་ལ་མཆོད་པ་འབུལ། ཞལ་ལག་མཉམ་པོ་གཏང་གོ། ཨ་ནི་ཚང་མ་དེ་རིང་གཟའ་ཉི་མ་སྤྲོ་བོ་ཡོང་རེ་བ་ཡོད། ཨ་ནི་ཐུབ་བསྟན་ཁོ་རང་ཡིན་ན་ལག་པ་ཟ་ཡ་རེད་ཤག་བ་ཞིམ་མདོག་གོ། ང་བི་ལག་པ་ཟ་ཡ་དེ་རིང་། ཨོ་ཁེ། དང་པོ་ཉིད་ལ་ཅཊ་ནི་བླུགས་ར། ཡེ་ཤེས་ལྷ་མོ་བི་རི་ཡ་ནི་ག་འདྲ་བཟོ་ཤག་ཚེ་རིང་གི། ཚེ་རིང་གི་ལག་པ་གི་བི་རི་ཡ་ནི་དེ་ཅིག་བྲོ་བ་ཅིག་ལ་ད། बढ़िया है, बढ़िया। बढ़िया है। ཞིམ་པོ་དེ། འདི་बढ़िया। འདི་ནང་འདི་མེག་ལོར་ག་འདི་བཙོང་ན་ཡག་པོ་རག་ས་རེད། རྗེས་མ་ང་གཉིས་ད། གངས་སྐྱིད་དུ་བཙོང་། ཟ་ཁང་ཆུང་ཆུང་ཅིག་ཟིན་དགོས་བསམ་དུས་གངས་སྐྱིད་ཟ་ཡི་བདེ་བ་ཅིག་ལ་ཡ། རྩེད་མོ་རྩེ་ད། ཟིན་ཐུབ་ན་ཟིན་མེད་ར། ལྟ་ཡ་ཡིན་ད། ཐུབ་བསྟན་ལགས་ཁ་ལག་ག་འདྲ་འདུག་ད་बढ़िया। མཆོད་རོགས་གནང་ད། མཆོད་མ་ཟ་ད་ད། ལས་ཁོ་རང་རྒྱ་གར་ཟ་སྟངས་ར། ལག་པ་གི་ཟ་ན་ཞིམ་པ་ཡོད་རེད་ཡ། དེ་སི་ཟ་སྟངས། དེ་ཚེ་རིང་ཁ་ཁོ་ཚིག་ཟ་ཡི་ད། པི་ལེ་ཊི་ར་མ་ཟེ། པི་ལེ་ཊི་འདུག་དེ་ནས་ང་ཨ་ནི་ཟ་དུས་སྐབས་སུ་ཐང་ཐོང་འདུག་ཨ་ཆ་ཡིན། ང་ད་ལག་པ་ཟ་ཡི་དེ་རིང་། ཁ་ཅིག་ལ་ཅི་ཀན་བི་རི་ཡ་ནི་ར། མཉམ་དུ་ཞོ་བྱོན་ད་ཡ་ཞིམ་པོ་ཡོད་ས། ཨོ་དེ་ཟ་གོ། ཞོ་ཡོད་རེད། ཨོ། ཞོ་ཡོད་ས་རེད་ཡ། ཨོ་རྣམ་པ་ལྷན་རྒྱས་ཚང་མ་ད་དེ་རིང་ལག་པ་ཟ་ཡ་ད་དེ། ལག་པ་གི་དེ། ཨོ་ཐེང་ཀིའུ། ཞོ་འདུག་ཨ། ཐ་མ་དེ་འདུག་ཟེར། ཞོ་དེ་སའིཌ་ལ་དེ་སུ་འདུག་ཟེར། ཐེང་ཀིའུ། ཅང་ལུ། ང་མོ། ང་རེད། ང་ཕ་ཆ་ཐུབ་བསྟན་ལུ། ཐུབ་བསྟན་ལ་ལུ་ད། ཨོ་ཁུ་དུ་ད་ལེ་ལ། ད་ལེ། ཧ་ག་འདྲ་ན། ཡེ་ཤེས་ལ་གོ་ཅི་མ་ཕ་ཆ། ང་མོ། ཨོ་ཡ་ད་དེ་སི། འདི་སུ་མ་ལ་ད། དེ། ང་ཤོ་ས་ཡ་མ་རེད། ཡོད་ན་ལོ་གུར་ད། པག་ཤ། ནི་ནི། པེ་སེ། པེ་སེ། མཆོད་རོགས་གནང་། ཞིམ་པོ་བྱས་ནས་མཆོད་རོགས་གནང་། ཨོ་ཡ། ད་ང་ཚོ་ཁ་ལག་ཟ་ནས་ཕར་འགྲོ་ཡ་རེད་དེ། ཐུབ་བསྟན་ལག་པ་ཚོ་རེད། ཁྱེད་རང་གཉིས་ཁ་ལག་མ་ཟ་ན་རོ། དེ། སེམས་པ་བདེ་པོ་མི་འདུག་ད་རེད་སོང་། ཨ་ནི་གཅིག་སོང་ད་ཚེ་རིང་། ད་ང་ཚོ་ཁོ་གཉིས་ཁ་ལག་ང་ཚོ་འདི་ལ་རུག་རུག་བྱས་ནས་ཁ་ལག་རྒྱགས་གཅིག་ཟ། དེ་ནས་ཆུ་ཚོད་དང་པོ་ཕྱེད་ཀ་ཚད་ལ་དེ་གིན་འགྲོ་རོགས། རེད་རེད་རེད། ཁོང་ཚོ་གཉིས་ཕར་སྐྱེལ་འོ་ར། ཁོང་ཚོ་གཉིས་ཕར་སྐྱེལ། ཁོང་ཚོ་གཉིས་ཕར་སྐྱེལ་འོ་རེད། ཐུབ་བསྟན་དང་ཨ་ཅག་ཡེ་ཤེས་གཉིས་ཕར་སྐྱེལ་འོ་རེད་ནང་ལ། དེ། ཞལ་ལག་མཉམ་པོ་གནང་གོ། ཨོ་ཁེ། ནི་རྣམ་པ་ལྷན་རྒྱས་ཚང་མ་སྟོན་གྱི་སྟོན་གྱི་བྱེད་སྒོ་བརྙན་ཐུང་སྤྲོ་བོ་ཡོང་རེ་བ་ཡོད། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ད་ལྟ་ང་ཚོ་ཕར་ཐོན་འགྲོ་ཡ་ར། ནི་ཨ་ཅག་དང་ཨ་ཅག་གི་ཧ་སི་བེན་ཕར་སྐྱེལ་ཡ་ར་དེ། རྒྱབ་ལོགས་ལ་ཡོད་རེད། ཏན་ཏན་རེད། ཨ་ནི་དེ་རིང་ཁ་ལག་ཞིམ་པོ་བྱུང་སོང་། ཨ་མ་ཡ་ཞིམ་པོ་བྱུང་སོང་། སྐྱིད་པོ་བྱུང་སོང་། ཉི་མ་སོང་རིང་ག་ཐུབ་བསྟན་ལགས་སྐྱིད་པོ་བྱུང་སོང་། बढ़िया है। བིར་ལ་སླེབས་ཡ་ལ་ཁོ་རང་དགའ་སྐྱོ་རེད་ཡ། རྡ་རམ་ས་ལ་སྐྱིད་པོ་མི་འདུག་སྐྱིད་པོ་འདུག་ཨ་ནི་བིར་ལ་དགའ་བོ་བེ་ད་སྐྱོ་ལེ། སྐྱིད་པོ་འདུག་བིར་ལ་བེ་སྐྱིད་པོ་འདུག་ལ། ཨ་ནི་ཨ་ཅག་ཡེ་ཤེས། རྡ་རམ་ས་ལ་དེ་བིར་ལ་ཁ་ཅིག་སྐྱིད་པོ་འདུག་སྤུན་ཀྱག་བུ་ཐུག་ར། འོ་དེ་ད་རེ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 ད། སྤུན་ཀྱག་ཐུག་ར་སྐྱིད་པོ་འདུག་ཨོ་ཁེ། དེ་ད་ང་ཚོ་འགྲོ་ཡ་རེད་ད། དེ། ཁྱོད་ག་འགྲོ། ཁྱོད་ག་འགྲོ། ང་ཨ་ཉོ་མོ་ཊ་སི་ཅེ་དེ་གི་སོ་ན་བ་རྒྱ་ལོ་ལ་བ་བ་སི་ཀ་ཡི་ར། དེ་ལྟ་གོ་ར། ན་རུང་དཔེ་མཐོང་འདུག་བ་བ་སི་ཀ་ཡི་ར་དེ་མཐོང་དེ་ལྟ་གོ་ར། ཡ་ཡ་ཡ། ད་དེ་ཚོ་ཤ་གང་རུ་འགྲོ་དེ་གི་སེམས་སྣ་རིང་པོ་རེད་འགྲོ། ཤ་སྐམ་པོ་ཆགས་ར་སྣ་བུག་མ་འཐེན་ལེ་དེ་གོ་ཆེ། དེ་རེད་དང་། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ནི་སྟོན་གྱི་སྟོན་གྱི་བྱེད་སྒོ་ཚང་མ་བརྙན་ཐུང་སྤྲོ་ཡོང་རེ་བ་ཡོད། ནི་ང་ཚོ་ཕར་ལམ་ཁ་ལ་འགྲོ་གི་འགྲོ་ཡ་ནི་ཁྱེད་རྣམ་པ་ཚོ་ལ་སྟོན་གོ་ར། ཨ་ནི་ཚང་མ་བརྙན་ཐུང་སྤྲོ་ཡོད་ར་ཡོད་ཚར་གཉིས་ལ་དགོངས་དག་ལ་ཡ་ར་ཡ་ཡ་ཏིང་ཏིང་བྱེད་གོ། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་ད་དེ་རིང་ཡ་ཡ་སྡུག་ཅག་ཆགས་ཁ་ཆེ། མོ་ཊ་ར། མོ་ཊ་ད་ནི་ཕི་ནི་སླེབས་ར་སླེབས་དུས་སྐབས་སུ། མ་ཙི་མ་ན་སླེབས་ཚར་དུས་སྐབས་སུ། གེད་བརྒྱབ་དུས་སྐབས་སུ་ད་ད་ལ་དེ་ད། ཡར་ཙི་ཡོང་དུས་སྐབས་སུ་ཤུགས་ཆུང་རུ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 ་འགྲོ་དུས་སྐབས་སུ། གེད་ཡར་བརྒྱབ་དུས་སྐབས་སུ་ཤུགས་ཡར་འགྲོ་ཐུབ་མི་འདུག་འདི་མོ་ཊ་འཕྲོ་བརླག་འགྲོ་སོང་ཡ། འཕྲོ་བརླག་འགྲོ་སོང་། མོ་ཊ་ད་དེ་ལ་བཀག་ཤོད་རེད། ཁ་ཅིག་ལ་ན་ནང་ལོགས་ཀྱི་འདི་ཚིགས་ལ་འགྲོ། ད་དེ་ལ་བཀག་ཤོད་རེད། ད་ང་ཚོ་བཱས་ནང་ལ་གོམ་པ་རྒྱབ་འགྲོ། ཐུབ་བསྟན་དཀའ་ལས་མྱངས་སེ། ཡ་མ་སོ། ཨོ་ཝེ། འདི་ཡང་ལ་བི་རྒྱ་ཅན་ལེན་པ། མོ་ཊ་དེ་ལ་བཀག་བཅུག་ལ་ཡིན་པ་ནི་སང་ཉིན། འདི་ཡ་ག་རེ་ཁོ་རང་ཊ་ཊ་ཤོ་རུམ་ཡ། ཁོ་རང་ཚོ་གི་བྱེད་ཀྱི་རེད་ལ་ཀམ་པ་ནི་གི་ཁ་ཅིག་ལ་ན་ཀ་ལ་ཚིགས་ས་ལ་ས། ང་ཚོ་དེའི་བར་དུ་ཡ་ད་ག་ཅིག་ནས་ཁྲིད་ལ་ཡིན་པ། ང་ཚོ་ཡིན་གང་གང་ལ་འགྲོ་ཡིན་པ་མེ་ཀེ་ནིག་དེ་རིང་ཨ་ཅག་སི་གཅིག་ང་ཚོ་ཁ་ལག་ཆག་ལ་ས་ཨ་ཅག་སི་གཅིག་ལས་འདི་ག་སི་ནི་བར་ཆད་ཆགས། བར་ཆད་ཆགས་སི་ནི་ད་དེ་རིང་། ད་མོ་ཊ་དེ་ལ་བཀག་བཞག་རེད་ཡ། སང་ཉིན་ཀང་ར་འདི་ཁོ་རང་ཚོ་མོ་ཊ་བ་ལ་ཕོན་བཏང་ཨ་ནི་དེར་ཁོ་རང་ཚོ་ཁྱེར་འགྲོ་ལ་ས། ད་འགྲོ། ད་ང་ཚོ་འདི་ཊེག་སི་ཅིག་ལ་འགྲོ་མ་འགྲོ། ཤོག་ཐུབ་བསྟན། མོ་ཊ་ལོག་ཡག་པོ་བྱེད་ཤེས། དྷ་རམ་ས་ལ་ཨ། ལོག་རྒྱག་དེ་ག་ཨོ་ཁེ། དེ་ལ་ཚོང་ཁང་བ་ལ་དེ་ཡག་པོ་འདུག་ཡ། ཚོང་ཁང་བ་ལ་ད་འོ་འདི་དཔེ་ཡག་པོ་འདུག་ག་རེ་ལབ་ན་ཟུར་ལ་བཀག་ལ་ཟེར་ཡ། སང་ཉིན་ཞོགས་པ་དེ་ནི་ང་ཚོ་དེ་མེ་ཀེ་ནིག་ཡོད་ར། མེ་ཀེ་ནིག་མིན་ཟེར་ཡ། ཁོང་ཀང་ར་ལ་ཁོ་རང་མོ་ཊ་ཉོ་ས་ཨེ་ཇེན་སི་གི་ནི་ཕར་ཁྱེར་འགྲོ་རེད་ལ། ཁོང་ཚོ་གི་དེ་བྱེད་ཐུབ་མ་རེད་ལ་ཟེར་ཡ། མེ་ཀེ་ནིག་ལ་ངས་ད་ཅི་སྐད་ཆ་དྲིས་འདུག་ག་འདུག་ཨ་ནི་ཁོང་ཚོ་གི་དེ་བཅོས་ཐུབ་མ་རེད་ལ་ཟེར་ར། སྟབས་རྒྱག་དགུ་རྒྱག་བར་ཆད་རེད་ཟེར་ར། ཨ་ནི་ཀ་ལ་ཁོ་ཡི་ད་ལྟ་ལྟ་ཟེར་ཡ། མེ་ཀེ་ནིག་ཅིག་ཁྲིད་སླེབས་ར། ཁོ་ཡི་ལྟ་དུས་ག་དུས་ཀ་ལ་ཚིག་ས་དུས་ལ་ཁོ་ཡི་བཟོ་ཐུབ་མ་ལ་ཟེར་ནས་ད་དེ་ཡི་བཟོ་རེད་ལ་ཟེར་ར། ཀང་ར་ཨེ་ཇེན་སི་ཡོད་ར། ཁོང་ཚོ་གི་བཟོ་རེད་ལ། ཁོ་རང་ཚོ་ག་རི་ཁྱེར་སླེབས་ལ་ཟེར་ཡ། ག་རི་དེ་གི་བཀྱག་ནས་ཁྱེར་འགྲོ་རེད་ལ་ཟེར་ཡ། ཡ་ཡ་ད་འཕྲོ་བརླག་འགྲོ་ཟེར་ཡ། ཨེ་ཅག་སོང་། ཡ་མ་ཤི་མ་ཤི་འཇུག་ཡིན་ད་ཡ། མེ་ཀེ་ནིག་ཞིག་རག་སོང་རག་སོང་ད་ཡ། ཐོབ་རྒྱག་དགོས་ཡ། ག་རེ་དེ་ནས་འཕྲོ་བརླག་འགྲོ་ད་ཡ་ཉང་གི་རེད་ད། དེ་རིང་ཉི་མ་ཨེ་འདྲ་གོབ་ཏོ་ཆགས་སོང་ཡ། ཨ་ཅག་ཡེ་ཤེས་ག་ལེ་འགྲོ། མ་འོ་ལ་ཊེག་སི་རག་ཡོད་ཀྱི་རེད། ད་ང་ཚོ་ཊེག་སི་གླ་ནས་ཨ་ཅག་ནང་ལ་འགྲོ་ཡ་རེད་ཡ། ཡ་གང་བར་དུ། སང་ཉིན་ཚེ་རིང་ང་ཚོ་ཡི་དེ་ལ་སླེབས་ཡ་རེད་རང་ཅག་ཡ། ཨ་ནི་ད་ལྟ་ནང་ལ་ཡར་འགྲོ། ཨ་ནི་ཀིག་ཕོན་བཏང་ཡ་རེད་ཡ། ད་ལྟ་ང་ཚོ་མོ་ཊ་ཉོ་ས་ཡོད་ར་ཊ་ཊ། ཨ་ནི་ཁོང་ཚོ་གི་ཀ་སི་ཊ་མར་ཁེར་ནང་ལ་ཕོན་བཏང་ལ་ཟེར། ཨ་ནི་ཁོང་ཚོ་སླེབས་ཀྱི་རེད་ལ་ཟེར་ཡ། དེ་ལ་རག་ཡོད་ཀྱི་རེད། ཊེག་སི་དེ་ལ་རག་ཡོད་ཀྱི་རེད། ཧ་ཅག་སེང་བ་ནི། དེ་རིང་ཡ་དངོས་གནས་ག་རི་དེ་གི་རྡོ་ཁ་སྤྲད་ཟེར་ར། མོ་ཊ་ལ་ཡ་དེ་འདྲ་ཡོད་ཟེར་ད། ཊེག་སི་དེ་ལ་རག་ཡོད་ཀྱི། ག་བ་ལ་འོ་ལ་ཡོད་རེད། ཊེག་སི་ཕར་ཡོད་མ་རེད། ཁོང་ཚོས་སྐད་ཆ་དྲིས་ད་ག་བ་རག་ཡོད་ན། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་ད་ལྟ་TCV ཨ་པར་TCV་སླེབས་ཚར་ཟེར་ར། ཨ་ནི་ད་ལྟ་ང་ཚོ་ག་རི་འཕྲོ་བརླག་འགྲོ་ས་ནས་དེའི་བར་དུ་ལ་སྒོར་མོ་700་ལེན་ཟེར་ར་ཚེ་རིང་། འདི་ང་ཚོ་གོམ་པ་རྒྱག་འགྲོ་དེ་ནང་འོ་ན་ལ། ནང་འོ་ན་ཏེས་ནང་འོ་ན་དེ་མོ་ཊ་དེ་བར་ཆད་བྱུང་ཤག་ཡིན་ན་ཨོ་ཟེར་ར་མི་ལ་བར་ཆད་བྱུང་མ་སོང་ར། མོ་ཊ་དཀྱིལ་མ་ལ་ཨེག་སི་ཌེན་ཊི་འགྲོ་ཆགས་སྲིད་ར་ར། འདི་ཕྱི་ནས། ང་ཚོ་བར་ཆད། ད་མི་རྣམས་ལམ་ཁ་རྒྱ་ཆུང་ས་ཅིག་ལ་གལ་སྲིད་འགག་མོ་ཊ་ནང་འོ་ཆགས་ཏེ། འགག་ན། མྱོང་སོང་། མྱོང་ར། ཡིན་ན་ཡང་ལམ་འགྲོ་མི་ཡང་མ་ཙམ་ནང་འགག་སོང་། མོ་ཊ་མེད་ན་མྱང་གི་འདུག་ལ་ཡིན། མོ་ཊ་ཐོབ་རྒྱག་དགུ་རྒྱག་འཕྲོ་བརླག་འགྲོ་སོང་ར། ཀ་ལ་ཚིག་ཤག་ཨ་ནི་ད་སང་ཉིན་ཀམ་པ་ནི་ཁོ་རང་ཚོ་ཀམ་པ་ནི་ལི་ར། ནང་འོ་རེ་ཞིག་གི་མཐོང་གོ་ར་མི་ཏིས་ཀོ། ཁྱེད་རྣམ་པ་ཚོ་དགོངས་འགལ་མེད་པ་ཞུ། ནང་འོ་རེ་ཤག་ང་ཚོ་སང་ཉིན་ཚེ་རིང་དང་ང་ཚོ་གཉིས་འདི་གཉིས་པ་ལ་ཊེག་སི་ལ་འགྲོ་ཡ་རེད་ཡ། འགྲོ་ཡ་རེད། ཨ་ནི་གར་ཆ་ཡ་རེད། དེ་མེ་ཁ་ནིག་ལ་ཡིན་མི་འདི་བཟོ་ཉེན། བཟོ་ཉེན་མེ་ཁ་ནིག་དེ་བཟོ་ཐུབ་མི་འདུག་མི་འདུག་ཨ་ནི་དེ་བྱས་ར་ག་རེ། ཊ་ཊ་ཤོ་རུམ། ཊ་ཊ་ཤོ་རུམ་ལ་ཕོན་བཏང་ནས་ནི་ཁོ་རང་ཚོ་ལབ་ཡ་ར། ཁོ་རང་ཚོ་གི་མ་མཁྱེན་ན་མ་ལ་ག་རི་ཁྱེར་ཉེན་ཅིག་དང་འོ་འདི་ག་ཚོད་རེད་འདུག་བལྟ་ཡ་ར། ག་རི་ང་ཚོ་གཉིས་ཁྱེར་ཐུབ་མ་ར་ད། ག་རི་ཁྱེར་ཉེན་ཆེན་པོ་ཅིག་དང་འོ་འདི་གླ་ཡ་རེད་ཡ། འོ་འདི་གླ་ནས་མ་ཁྱེར་འགྲོ་ཡ་རེད་ཡ། འོ་འདི་འདྲ་རེད་ད། ཡ་ཡ་རྣམ་པ་ལ། རེད་རེད། ཡ་ཡ་སྟོན་གི་སྟོན་གི་བྱེད་གོ། ནང་ལི་ར་སྟོན་གོ། དེ་རིང་ད་བེད་ལག་དངོས་གནས་རེད་ཤག་ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་ཨ་ནི། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་སྟོན་གི་སྟོན་གི་བྱེད་གོ་ར། ཨ་ནི་དེ་རིང་དངོས་གནས་ཁོ་རང་བེད་ལག་རེད་འདུག་ར། དྷ་རམ་ས་ལ་སླེབས་རོགས་བྱེད་ས་ས་ཆ་དེ་ལ་ནི་མོ་ཊ་འཕྲོ་བརླག་འགྲོ་སོང་ར། ཨ་ནི་མོ་ཊ་ཀ་ལ་ཚིག་ཤག་ར། ཨ་ནི། ང་ཚོ་གཉིས་ཡར་འབུད་རྒྱག་བཏང་ཡིན། རྒྱ་གར་ཁ་ཤས་འདུག་ར། རོགས་པ་བྱེད་སོང་། ཡར་འབུད་རྒྱག་བཏང་རོགས་བྱས་ནི་སའིཌ་ལ་ཚོང་ཁང་ཅིག་འགྲམ་ལ་ནི་བཀག་ཡ་རག་ཟེར་ར། ཨ་ནི་མེ་ཀ་ནིག་སྐད་བཏང་ལྟ་དུས་ག་དུས་ཀ་ལཆ་ཚིག་ས་འདུག་ལ་ཟེར་ར། ཨ་ནི་ཁོ་རང་ཚོ་ད་ཊ་ཊ་ཤོ་རུམ་ཡོད་ར། ཁོ་རང་ཚོ་ལ་ཕོན་བཏང་ནས་ནི་སང་ཉིན་ཁོ་རང་ཚོ་གི་བཟོ་གི་རེད་ལ་ཟེར་ར། ཨ་ནི་ང་ཚོ་མར་ལ་བཞག་བཞག་ཡིན། ད་ད་ཊེག་སི་ནང་ཡར་ལ་འདི་ལ་ཨ་པ་ཏི་སི་སླེབས་ས་ཡིན་ར། ཨ་ནི་དེ་རིང་ཉི་མ་འདི་བེཌ་ལག་རེད་ཤག་ང་ཚོ་ད་ཅི་ཉིན་གུང་སྐྱིད་པོ་ཅིག་བསྡད་བསྡད་ད་ཡང་ད་ལྟ་བེཌ་ལག་ཆགས་སོང་ར། ཡིན་ཤེས་ག་ཅེས། ཨོ་ཀེ། ཡ་ཡ། སྟོན་གི་སྟོན་གི་བྱེད་གོ། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་ནང་ལ་འབྱོར་སོང་ཟེར་ར། ཨ་ནི་དེ་རིང་ཐོབ་རྒྱག་དགུན་རྒྱག་ལམ་ཁ་ལ་ནི་མོ་ཊ་དེ་འཕྲོ་བརླག་འགྲོ་ཟེར་ར། ཨ་ནི་འཕྲོ་བརླག་འགྲོ་བ་དང་སེམས་ནང་ལ་དངངས་སྐྲག་ཞེད་སྣང་ཚ་པོ་ཅིག་སླེབས་ཟེར་ར། ག་ཅི་ལབ་ན་ག་ཌི་མར་བེག་བྱེད་རུ་འདུག་ར། ཨ་ནི་ག་ཌི་གེར་ཡར་རྒྱག་འགྲོ་ཁོ་ར་མི་འདུག་ར། ག་ཚོད་ཀི་ལཆ་སྤྲད་ན། ཨ་ནི་ཚེ་རིང་མར་ལམ་སང་ཐོན་ཨ་ནི་འབུད་རྒྱག་རྒྱག་ར། འདི་རྗེས་ལ་ནི་རྒྱ་གར་ཁ་ཤས་སླེབས་ཟེར་ར། ཁོང་ཚོ་གིས་ཡར་འབུད་རྒྱག་རྒྱག་རོགས་བྱས་ནི་སའིཌ་ལ་ནི་བཀག་ས་ཅིག་ལ་རག་ཟེར་ར། ཨ་ནི་དེ་རྗེས་ལ་ཚེ་རིང་ང་ཚོ་གཉིས་འགྲོ། ག་ཌི་ག་རེ་ཆགས་ཡིན་ན་བསམ་ཟེར་ར། ཨ་ནི་མེ་ཀ་ནིག་འཚོལ་བ་འགྲོ་འདུག་མེ་ཀ་ནིག་གང་གང་འདུག་ར། འོ་འདི་གས་ནི་ཁོ་རང་མར་སླེབས། ཨ་ནི་ང་ཚོ་ལྟ་དུས་ག་དུས་ཀ་ལཆ་ཚིག་ཟེར་ར། ཨ་ནི་ང་ཚོ་ཏིས་བློ་ཕམ་པོ་འགྲོ་བྱུང་ཟེར་ར། རེད་མ་རེད། ཅིག་ཡོད་ཁ་ལ་བསམ་བློ་བཏང་དགོས་ཡ་འགྲོ་ཡ། ཡ་ཐོབ་རྒྱག་དགུ་རྒྱག་ག་རེ་འགྲོ་ཆགས་སོང་བསམ་ཡ་ཆགས། ཨ་ནི་འགྲོ་ཆགས་ཟེར་ར། ཨ་ནི་ཏིས་ཡང་ཁ་ལོ་ད་ཉོབ་ཏོ་འགྲོ་ཆགས་ཟེར་ར། ཨ་ནི་ད་ལྟ་ང་ཚོ་ཡང་ག་ཌི་དེ་མར་བཞག་ཤོད། ཨ་ནི་སང་ཉིན་ང་ཚོ་ཨ་ནི་ཚེ་རིང་དང་ང་ཚོ་གཉིས་མར་འགྲོ། ཨ་ནི་ཨེ་ཇེན་སི་ལ་ཕོན་བཏང་། ཨ་ནི་ག་ཌི་དེ་འདྲ་འཕྲོ་བརླག་འགྲོ་སོང་ཁྱོད་ཚོ་ལེན་ག་ཤོག་ལབ་ཡ་ར། རེད་རེད། ཁོང་ཚོ་དེ་ག་ཌི་དེ་ལེན་ག་མ་སླེབས་ན་མར་ལ་ཡང་ནི་ག་ཌི་ཡང་གླ་ཡ་འདུག་ཡ། ག་ཌི་ཨེ་འདྲ་ཁྱེར་འགྲོ་རེད་ད། ཨེ་འགྲོ་ཆེན་པོ་འདི་ཆེན་པོ་དེ་གླ་ཡ་འདུག་ར། འོ་འདི་གླ་ཀང་ར་ལ་མར་ཁྱེར་འགྲོ་ཡ། ཤོ་རུམ་ལ་མར་ཁྱེར་ནི་ཁོ་རང་ཚོ་ཀ་ལཆ་བརྗེ་ལོག་ར། ཨེ་འདྲ་རེད་ཤག་ནི་ཐོབ་རྒྱག་དགུ་རྒྱག་ག་ཌི་འཕྲོ་བརླག་འགྲོ་ན་ཉར་ཡ་འདུག་ར། ང་ཀྱང་ཤེས་སོང་ད། ཤེས་སོང་། ཁ་ཤས་ཤེས་སོང་ལ་ཀེ། ང་ཚོ་གེ་ཊི་ཡར་གྱི་དེ་ག་སོ་མོ་ཊ་ཐོན་ར། རེད་རེད་རེད། ཐོན་ཡིན་དེ་ག་སོ་མར་སུ་ནུ་བྱེད་འགྲོ་ད། རྒྱབ་ལོགས་ལ་མོ་ཊ་མང་པོ་ཡ། རྒྱབ་ལོགས་མོ་ཊ་དེ་ཧོན་པར་གྱི་འདུག་ར། ཞེད་སྣང་ཚ་པོ་འདུག་འདི་ག་ལ་རྡོ་པའི་བཞག་ཡ་མི་འདུག་ཨ་ནི། ཧེན་བྲེག་དེ་ག་ཡག་པོ་འདུག་ཏིས་མ་ཏོ་བར་ཆད་ཞེད་སྣང་ཚ་པོ་འཕྲད་སོང་ར། ཡིན་ན་ཡང་དཀོན་མཆོག་གིས་བསྐྱབས་སོང་། ཨ་ནི་ག་གུ་ཆག་མ་སོང་། ཨ་ནི་སེབ་ཊི་ཆགས་སོང་ར། ཨ་ནི་འདི་ག་ལ་ཀ་ལཆ་ཚིག་འདུག་ལབ་སོང་ར། མེ་ཀ་ནིག་འདི་གི་ཡ། ཨ་ནི་ཁོ་རང་ཚོས་བཟོ་ཐུབ་མ་རེད། ཤོ་རུམ་མ་དེ་བཟོ་ཐུབ་མ་རེད་ལབ་སོང་ར། ཡ་ཡ། ཨ་ནི་སང་ཉིན་ཚེ་རིང་ང་ཚོ་གཉིས་མར་འགྲོ། ཨ་ནི་འདི་བཟོ་ཡ་ར། ཨ་ནི་ཁྱེད་རྣམ་པ་ཚོ་ལ་སྟོན་གོ། ཨ་ནི་ད་བརྙན་ཐུང་སྤྲོ་བོ་ཡོང་རེ་བ་ཡོད་ར། བརྙན་ཐུང་འདི་ཡག་པོ་དེ་མ་རེད་ར། དེ་རིང་ང་ཚོ་བར་ཆད་འཕྲད་དེ་ར། ཡིན་ན་ཡང་། ཡ་ཡ། ཨ་ནི་ཚང་མ་སྤྲོ་བོ་ཡོང་རེ་བ་ཡོད། ཨ་ནི་སང་ཉིན་ག་ཌི་འདི་བཟོ་ཐུབ་ཡོད་རེ་བ་ཡོད་ར། རེད་རེད་རེད། ཡ་ཡ། སྟོན་སྟོན་བྱེད་གོ། སྟོན་སྟོན་མ་ད་ཨ་ནི་བརྙན་ཐུང་མཚམས་བཞག་ཡིན། བའི། ད་དེ་རིང་ཚབ་དེ་ཤེས་ཡ་ཁ་དེ་བི་ཡ། བའི། ཚེ་རིང་ནེག་སི་ཊི་བི་ལོག་ལ་མཇལ་ཡོང་།